དར་ཁྱབ་ཤེལ་གྱི་མེ་ལོང་གི་ལེ་ཚན་གསན་གཟིགས་གནང་མཁན་གྱི་ལྷན་རྒྱས་ཡོངས་ལ་ཡང་ཡང་བསྐྱར་འཚམས་འདྲི་ཞུ་བ་དང་སྦྲགས། ད་ད་རེས་དེ་ཡང་ཡོང་བྱས་ཨ་ནི་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞས་པ་ཁ་ཤས་དེ་ལ་ཡང་ཨ་ནི་བཅར་འདྲི་ཞུ་ཡ་ཡིན། ཨ་ནི་ད་འགྲེལ་བཤད་མང་པོ་མ་འོས་པའི་ཐོག་ནས་ཁོ་རང་རྣམ་པ་ད་ལྟ་འདིའི་རྗེས་ལ་གཞས་མང་པོ་བཏང་ཡ་འདུག་ར། འདིའི་དུས་ཚོད་དེ་ཟིན་བྱས་ངས་བཅར་འདྲི་མདོར་བསྡུས་ཞུ་གི་ཡིན། རྒན་ལགས་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་རྒན་ལགས་ཁྱེད་རང་གིས་ལའོ། ཨ་ནི་ང་ཚོ་ཡང་ངོ་སྤྲོད་མདོར་བསྡུས་ཅིག་དང་། དང་པོ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་བསྟན་འཛིན་དོན་ཡོད་ཡིན། ཨ་ནི་དྲ་རྒྱ་ནང་ལོགས་ལ་མི་མང་ཆེ་ང་ལ་Mountain Souls བསྟན་འཛིན་ལ་ངོ་ཤེས་ཀྱི་རེད་ང་ལ་ཡ། ད་ནི་དེ་ཞིག་བཀའ་འདྲི་ཞུ་དགོས་བསམས། ད་རྒན་ཁྱེད་རང་འདྲ་བོ་ཡིན་མིན་ན་སྡིངས་ཆ་ཆེན་པོ་མང་པོ་ཅིག་ལ་ཕེབས་ཚར་བ་རེད། ད་ཡིན་ནའི་ད་རེས་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་སྡིངས་ཆ་དེ་འདྲས་ཅིག་ལ་ཕེབས། དམིགས་བསལ་ད་ད་རེས་འདྲ་བོ་ཡིན་པས་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འདུག་ད་གང་འདུག་འགན་བཞེས་གནང་བྱས་ད་དེ་འདྲའི་སྡིངས་ཆ་ཆེན་པོ་ཅིག་བསྐྲུན་བཞག་པ་རེད། ད་རེས་ཀྱི་སྡིངས་ཆ་འདི་ཡིན་ན་ང་རང་ཚོ་བོད་པའི་རིག་གཞུང་གི་དུས་སྟོན་དང་མཉམ་དུ་ད་སྐུ་མདུན་གྱི་གོ་སྟོན་དང་ཆ་ཚང་དུ་ཆགས་དུས། ད་རྒན་ལགས་ད་རེས་འདིར་ཕེབས་བྱས་ཨ་ནི་འོག་ལ་གཟིགས་མཁན་འདི་ད་བོད་པ་རྒྱ་གར་ཚང་མ་ཡོད་དུས་ཙམ་པ། རྒན་ལགས་ཡིན་ན་ད་བོད་གཞས་དང་རྒྱ་གར་གཞས་ཚང་མ་བཏང་གནང་གི་འདུག་འདུག་བཏང་གནང་དུས་ཁོ་རང་རྣམ་པ་གིས་དགའ་མོས་ག་ཚོད་གནང་གི་འདུག་ཨ་ནི་དེ་ལ་ཁྱེད་རང་ཉི་མ་གསུམ་ནང་ལ་ད་ད་རེས་ཉི་མ་མཐའ་མ་ཆགས་དུས་ཚོར་བ་ག་འདྲས་འགྲོ་ཤོག་ངེད་ཀྱི་གཞས་བཏང་དུས་དང་པོ་དེ་ལ་ཡོད། ད་གོ་སྒྲིག་གནང་མཁན་ཚང་མ་ལ་ཐུགས་རྗེ་གནང་དང་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ང་ལ་ཨ་ནི་བོད་ཀྱི་རིག་གཞུང་དུས་སྟོན་ཐེངས་དང་པོ་དེ་ལ་ང་ལ་གོ་སྐབས་གནང་བ་དེ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ངེད་ཀྱི་ད་གཞས་བཏང་དེ་རིང་ཉི་མ་མཐའ་མ་ཆགས་ཀྱི་ཡོད་རེད་བ་ལ། ཨ་ནི་མི་མང་ཆེ་ངའི་གཞས་བཏང་དུས་དགའ་པོ་གནང་ཟེར། ཨ་ནི་དེ་ང་རང་ཡང་སེམས་པ་ཡོད་ག། ཨ་ནི་ད་བོད་པ་སྤྱི་ཚོགས་ནང་ལོགས་ལ་ད་ཨེ་འདྲས་དུས་སྟོན་འགྲོ་གི་ཡོད། ད་དམིགས་བསལ་ད་ཐེངས་དང་པོ་ཆགས་ཀྱི་ཡོད་རེད་འགྲོ་བསམ་གྱི་འདུག་ང་རང་ཡོད། ཨ་ནི་ད་ཚོར་བ་ག་ལོར་ད་སེམས་པ་གཏིང་ནས་དགའ་པོ་འདུག་ང་ཡོད། ལོ། ཨ་ནི། ལགས་སེ། ཨ་ནི་ད་རེས་ཀྱི་ད་སྡིངས་ཆ་འདི་ལས་ཐོག་རྒན་ལགས་ཁྱེད་རང་ཕེབས་མྱོང་ཡོད་རེད་དེ་ལས། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ད་ལྟ་གཞས་པ་མང་པོ་ཡོད་རེད་པ། ཨ་ནི་ཁོ་རང་རྣམ་པ་ད་ང་རང་ཚོ་གི་བོད་པའི་ད་ད་ལྟ་རྒྱ་གར་ནང་ལོགས་སྡིངས་ཆ་ཆེན་པོ་འདི་འདྲའི་སྒང་ལ་ཡང་གཞས་འགྲན་བསྡུར་རེད། ད་རྒན་ལགས་ཁྱེད་རང་ནང་བཞིན་འདི་འདྲའི་ཡར་ཕེབས་ཐུབ་ཡ་ལ་གལ་ཆེན་པོ་ག་ཚོད་གཟིགས་ཀྱི་འདུག་གས། གལ་ཆེན་པོ་མཐོང་གི་འདུག་ག་ཅི་ལབ་ན་ཡ། ད་གཞོན་སྐྱེས་ཚོ་ཡ། ད་ང་ཚོ་ལ་ལྟ་ནས་ད་ཨིན་སི་པ་ཡར་ཆགས་ན་ཆགས་ར། ང་ཚོ་ཡིན་ན་ཅིག་ག་ལབ་དགོས་རེད་ད། མའིལ་སི་ཊོན་ད་ཨིན་སྐད་ལ་ཞུ་བ་ཡིན་ན་ད་མའིལ་སི་ཊོན་འགྲོ་ར། ང་ཚོ་ལ་ཅིག་ག་རེ་རེད་ད། ཅིག་ད་པ་རའི་ཛི་རག་ཡོང་འགྲོ་ར་ང་ཚོ་ལ། ཨ་ནི་ཨིན་ཊར་ལ་སླེབས་བྱས་ཨ་ནི་ད་ང་གཅིག་པོ་མིན་པ་ཨ་ནི་ཉི་མ་གསུམ་ནང་ལོགས་ལ་ཨ་ནི་ཨར་ཊིསི་ཊི་ཡག་པོ་ཨིན་ཊར་སླེབས་ཕེབས་བཞག་ཡོད། ཨ་ནི་ཁོང་ཚོ་ལ་ད་ནི་ད་ཨིན་སི་པ་ཡར་ཆགས་ན་ཨ་ནི་ཁེ་བཟང་རེད་ལ་ཡིན། ལགས་སེ། ལགས་སེ། འདི་ག་ལ་ངེད་ཀྱི་བཅར་འདྲི་འདི་བརྒྱུད་ནས་ག་རེ་གསུང་ང་ཡིན་ན་དམིགས་བསལ། ཁྱེད་རང་དེ་རིང་འདིར་ཕེབས་རེད་བ། ལགས་འོང་། ལགས་འོང་། ཨ་ནི་ད་ཁྱེད་རང་ཅེ་ནལ་བརྒྱུད་ནས་ཡ་ཨ་ནི་གོ་སྒྲིག་གནང་མཁན་ཚང་མ་ལོ་ལ་ཨ་ནི་བཀའ་དྲིན་ཆེ་ལབ་ཞུ་ཡ་ཡིན། ང་ལ་ཡ་དེ་བོད་ཀྱི་དུས་སྟོན། བོད་ཀྱི་རིག་གཞུང་དུས་སྟོན་ཐེངས་དང་པོ་དེ་ལ་ང་ལ་ཡ་ཨེ་འདྲས་གཞས་བཏང་ཡག་གི་གོ་སྐབས་གནང་བ་དེ་ལ་ཨ་ནི་གོ་སྒྲིག་ཚོགས་པ་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་དང་ཨ་ནི་བཀའ་དྲིན་ཆེ་ལ་ཡ། ལགས་སོ། ཐུགས་རྗེ་ཆེ་གནང་རྒན་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ལགས་འོང་། ད་སྤྱིར་བཏང་བྱས་པ་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་གཞས་པ་ཁོང་ད་ངོ་མ་ཤེས་མཁན་སྤྱིར་བཏང་ཡོད་རེད་བསམ་གྱི་མི་འདུག་ར་བ། ད་ཡིན་མིན་ནས་ཐོག་མ་དེ་རྒན་ལགས་ང་ཚོ་ཡ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡ་ཡིན། ལགས་འོང་། ངའི་མིང་ལ་བསྟན་འཛིན་ནོར་བུ་ལབ་ཀྱི་ཡོད། བསྟན་འཛིན་ནོར་བུ་བསྟན་ནོར་ལབ་ཀྱི་ཡོད། ཨ་ནི་ད་ད་ལྟ་བསྡད་ས་དེ་ང་དེ་དྷ་རམ་ས་ལ་རང་ལ་བསྡད་ཀྱི་ཡོད། འོ་དེ་འདྲ་ཞིག་ཡིན། ཤིན་ཏུ་བྱུང་། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་གཞས་པ་ཞེ་དྲག་མང་པོ་ཡོད་མ་རེད། ད་རྒན་ལགས་འདི་ནང་ནས་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒན་ལགས་ཁྱེད་རང་རྣམ་པ་གིས་ད་ལྟ་བར་དུ་གཞས་དེ་འདྲའི་མང་པོ་བཏོན་གནང་ཟེར་བ། ད་དངོས་གནས་རྒྱལ་ཁབ་རང་བཙན་ཡོད་སྐྱོ་དེ་ཚོ་གི་གཞས་པ་དེ་ཚོ་ཡིན་ན་ཁོ་རང་ཚོ་གཞས་བཏོན་པ་ནང་བཞིན་ཚུར་གཅིག་རག་ཡོད་རེད། ད་རྒན་ལགས་ཁྱེད་རང་རྣམ་པ་ད་རག་ཡོད་ཡོད་མ་རེད། ཡིན་མིན་ན་ད་ལྟ་བར་དུ་འདི་ག་རྒྱུན་འཁྱོངས་གནང་ཐུབ་ཡ་དེ་རྒྱུ་མཚན་ག་རེ་ཡིན་ན་ཞུ། ངོ་དེ་གཙོ་བོ་དེ་ད་འདི་རེད། ད་ང་རང་གི་དབྱིངས་ཚ་དྲགས་ནས་ཡིན་དེ་གཞས་བཏང་ཡ་དེ་རེད་བ། ཆུང་དུས་ནས་ད་སློབ་གྲྭ་ནས་བྱས་ནས་གཞས་འཁྲབ་མཁན་དང་ཨེ་འདྲ་ནང་ལ་ད་མང་པོ་ཅིག་མཉམ་ཞུགས་བྱེད་མྱོང་ཡོད། ལགས་སེ་རྒན་ལགས། ཨ་ནི་ད་ཆེན་པོ་ཆགས་ནས་ཀྱི་ད་དུས་དབྱིངས་དེ་ད་གཞུག་མ་རྒན་གོག་ཆགས་ནས་ད་དབྱིངས་དེ་བརླག་ས་མ་རེད། དངོས་གནས་ད་འདི་རེད་བ། ང་རང་ཞུ་སྙིང་བྲོ་སོང་། ཨ་ནི་འདི་སྒང་ལ་ང་རང་གཞས་ག་རེ་བཟོས་ནས་ཀྱི་ཚང་མ་བོད་གཞས་རང་རྐྱང་རྐྱང་མ་གཞི་རང་ད་བར་དུ་ཧིན་དི་གཞས་དང་ཨ་འདི་གཞས་རང་གང་དེ་བྱེད་ཀྱི་མེད། གང་ཟེར་ན་ང་རང་གི་གཙོ་བོ་ངོ་བོ་དེ་ད་ང་སོ་སོ་བོད་གཞས་རང་ད་ལྟ་ང་རང་བཏང་བསྡད་ཡོད། ཡིན་ནའི་ཀྱི་ད་ལྟ་དེ་དཔེ་ཀམ་པི་ཊི་ཡག་པོ་ཚང་གི་ཡོད་སེམས་པ་ན་བསམ་གྱི་མི་འདུག་ར། ལགས་སེ། ད་ལྟ་འདི་ལ་ཡང་དུ་ཡར་རྒྱས་ག་ཚོད་བཏང་ཐུབ་ན་ཅིག་ཡར་རྒྱས་བཏང་ཡག་གི་དེ་འདྲ་བསམ་བློ་ག་ཚོད་བསམ་བློ་འཁོར་གྱི་འདུག་ར། དེ་འདྲ་ལགས་སེ་རྒན་ལགས། བསམ་བློ་འཁོར་གྱི་འདུག་དེ་རིང་དེ་Tibet Cultural Festival དེ་ཚར་དང་པོ་རེད་བ། རེད། ཧང་སང་ཡག་པོ་གྲ་སྒྲིག་ཡག་པོ་དཔེ་བྱས་ཤག་ལགས་སེ། ནི་དེ་རིང་དེ་སྐད་བཏང་བ་གི་ སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ། ཁོ་རང་ཚོ་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ལབ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཞུ་ཡས་ཡིན། གྲ་སྒྲིག་དེ་ཚོ་ཧང་སང་ཡས་འདུག་སའུནཌ་སིས་ཊམ་ཡིན་ནའི་ད་ང་ཚོ་གཞས་བཏང་ཡིན་ལབ་དུས་སྐོར་ལ་མེན་གཙོ་བོ་དེ་ང་ཚོ་སའུནཌ་སིས་ཊམ་དེ་ཡིན་དགོས་རེད་བ། ང་ཚོ་སྐད་ག་ཚོད་མོ་ག་ཚོད་ཡག་པོ་ཡིན་ནའི་སའུནཌ་སིས་ཊམ་ཡག་པོ་མེད་ན་ཨ་ནི་གཞས་ནས་མི་མང་ལ་སྐྱིད་པོ་ཞིག་ཡོང་གི་རེད་བསམ་གྱི་མི་འདུག་རེད་བ། འདི་འདྲ་བོ་ཅིག་ཚོར་གྱི་རེད། ནས་གྲ་སྒྲིག་ཧང་སང་ཁོ་རང་ཚོ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཁོང་དེ་ཞུ་ཡིན། ལགས་སོ་རྒན་ལགས། རྒན་ལགས་འདི་ཞིག་བཀའ་འདྲི་ཞུ་འདོད་བྱུང་། ད་ང་རང་ཚོ་ཡོང་རྒྱུ་བསྡད་པའི་དོན་དུ་ད་གཞས་པ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་གཞོན་སྐྱེས་ད་ལོ་གཞོན་གཞོན་བོད་གཞས་བཏང་མཁན་མང་པོ་ཞིག་ཕེབས་ཀྱི་འདུག་བ། ཁོ་རང་རྣམ་པ་ལ་ཡ་ཅིག་རྒན་ལགས་ཁྱེད་རང་ད་ལྟ་བར་དུ་གཞས་བཏང་བའི་གི་བརྒྱུད་རིམ་ཁྲོད་ནས་ད་གཞས་བཏང་ཡ་གི་གཞས་བཟོ་ཡ་རེད། ད་གཞས་བཏང་ཡ་རེད། ཁོ་བརྒྱུད་རིམ་མང་པོ་ཞིག་འདུག་དེའི་ནང་ལ་ད་ཅིག་དཀའ་ངལ་རིགས་འཕྲད་འདྲ་བྱས་པ་ཡིན་ན་ད་རྒན་ལགས་ཁྱེད་རང་ངོས་ནས་ག་རེ་ཞུ་འདོད་ཡོད་པས་གཞོན་སྐྱེས་དེ་ག་ལ། གཞོན་སྐྱེས་དེ་ཚོ་ད་དེང་སང་གཞོན་སྐྱེས་ཤུགས་ཆེ་འདྲ་བོ་ཞིག་ད་མོ་ཌརན་ཊེབ་རང་བཏང་གི་འདུག་བ། རེད་བ་རེད་བ་རྒན་ལགས། ང་ཚོའི་ད་ལྟ་དེ་ག་ལ་ང་ཚོ་གི་ཊེ་ཌི་ཤ་ནལ་དང་ཝེ་སི་ཊརན་མཉམ་དུ་མིག་སི་བྱས་ནས་ང་ཚོ་བཟོས་དེ་འོར་དེ་ནས་གཞོན་སྐྱེས་ཤུགས་ཆེ་མོ་ཌརན། ཨ་ནི་འདི་གང་གང་ཟེར་ན་གཞོན་སྐྱེས་དེ་ཚོ་ཤུགས་ཆེ་ད་གཞས་དེ་འདྲ་ལ་དགའ་ཅིག་རེད་བ་རེད་བ་རྒན་ལགས། རེ་པར་གཞས་བཏང་ཡ་འདྲ་བོ་དེ་འདྲ་དང་ཧིབ་ཧོབ་བཏང་ཡ་འདྲ་བོ་དེ་འདྲ་དགའ་བོ་ཅིག་འདུག་བ། ཡིན་ནའི་ད་ང་ཚོ་ག་ཟེར་ན་སྔོན་མ་ནས་ཆུང་དུས་ནས་ད་གཤིས་ཀ་དེ་འཇགས་བསྡད་ཡོད་རེད་བ། ལགས་སེ་ལགས་སེ་ལགས་སེ། ད་དེ་ག་ཟེར་པོབ་རང་ལ་འཇགས་བསྡད་ཡོད་རེད་བ། ལགས་འོང་། འོ་འདི་དེ་ཨ་ནི་གཞས་དེ་འདྲའི་སྒང་ལ་དེ་ཞེ་དྲག་ང་ཚོ་གི་དེ་སླེབས་ཐུབ་མི་འདུག་ལགས་སེ། ཡིན་ནའི་ད་གཞོན་སྐྱེས་ཁོ་རང་ཚོ་བཏང་རྒྱུ་དེ་ལ་ངེད་ཀྱི་ཡག་པོ་མཐོང་གི་འདུག་ཁོ་རང་ཚོ་ད་ད་ལྟ་དུས་ཚོད་བབས་པའི་ཡང་གཞས་ཅིག་ཆགས་འགྲོ་གི་རེད་བ། སྔོན་མ་གཞས་བཏང་མཁན་ཚོ་ཅིག་སྒྲ་སྙན་གཅིག་པུ་སྒང་བཏང་ནས་ཡང་མི་ཚང་མ་ཚོར་བ་སྙན་པོ་ཅིག་ཆགས་འགྲོ་གི་རེད་བ། ལགས་སེ། ད་ད་ལྟ་ང་ཚོའི་དུས་ཚོད་ཅིག་ལ་ང་ཚོ་གི་གཞས་བཏང་ནས་ཡང་མི་ཚང་མ་སྙན་པོ་ཅིག་ཆགས་བསྡད་རེད་བ། ད་ད་ལྟ་ཕོ་གསར་གཞོན་སྐྱེས་ཚོ་ལ་ཡང་ཨ་ནི་གཞས་ད་ལྟ་ཁོ་རང་ཚོ་གི་ཧིབ་ཧོབ་དང་དེ་ནས་རེབ་དང་དེ་གཞས་དེ་འདྲ་བཏང་དུས་སྒང་ལ་ཨ་ནི་ད་གཞོན་སྐྱེས་ཚོ་དཔེ་དགའ་བོ་བྱེད་ཀྱི་ཡོད་རེད། ལགས་སེ། ཁོ་རང་དུས་ཚོད་བབས་པའི་ཨ་ནི་གཞས་དེ་རེད་བསམ་བསམ་རོགས་ཞེས་སེམས་པ་ན་འདི་དྲན་གྱི། ལགས་སེ། ད་རྒན་ལགས་དུས་ཚོད་མི་འདུག་ར། ཡིན་ནའི་སྐུ་མཁྱེན་ང་དྲི་བ་གཉིས་བསྡུས་ནས་ཞུ་གི་ཡིན། རྒན་ལགས་བོད་ནང་ལ་ད་མི་མང་པོ་ཅིག་གིས་དྲི་བ་ཞིག་འདུག་ར་བ། རྒན་ལགས་ཁྱེད་རང་གིས་ད་གཞས་པ་ཅིག་ཡིན་པའི་ཆ་ནས་རྒན་ལགས་ཁྱེད་རང་ཡང་སོ་སོ་གཞས་བཏང་མཁན་དགའ་ཤོས་ད་བོད་ནང་གི་གཞས་པ་ཅིག་ཡང་ན་གཞས་མ་གང་རུང་ཅིག་གི་མཚན་ཅིག་གསུངས་དང་ར་བ། དེ་ནས་རྒན་ལགས་ཀྱིས་དེ་མཉམ་དུ་འདི་ཅིག་གསུང་རོགས་གནང་། དང་པོ་དེ་གསུངས་དང་རྒན་ལགས། ཨ་ལས་ད་ང་བོད་ནང་ནས་གཞས་བཏང་མཁན་ཡག་ཤོས་འདྲ་བོ་ད་ཡ་དོང་རང་མཐོང་། ལགས་ལགས་སེ་རྒན་ལགས། བུ་མོ་ནང་ནས་ཚེ་དབང་ལྷ་མོ་ལགས། ཨ་ལས། ཁོ་རང་གཉིས་མཐོང་གི་ཡོད། ལགས་སེ་ལགས་སེ། ད་ང་ཨ་ནི་སྐད་ཆ་ད་ག་རང་གིས་མཐུད་པ་བྱས་ན་འགྲིག་གི་འདུག་ཨ་ནི་རྒན་ལགས་འདིའི་སྒང་ལ་ཡ་ཅིག་ཁ་སྣོན་གནང་ཡ་ར་ཡོད་ན་རྒན་ལགས། ཨ་ལས་ད་ང་གཙོ་བོ་འདི་ཡིན། ད་ང་རང་ད་ལྟ་2026་གི་སྤྱི་ཟླ་2་པ་ལ་ད་ངེད་ཀྱི་གཞས་སྒོར་གཞས་གསར་པ་དེ་བཏོན་ཡོད་རེད་བ། ལགས་སེ། ད་ནེག་སི་ཊི་དེ་ད་ལྟ་ང་ད་གང་མགྱོགས་མགྱོགས་བཏོན་ཡས་ཀྱི་འཆར་གཞི་ཡོད། ལགས་སེ་རྒན་ལགས། མིའུ་ཛིག་བཟོས་ཚར་ཡིན། ནེག་སི་ཊི་དེ་ང་ཁམས་གཞས་ཤིག་བཏོན་ཡས་ཀྱི་འཆར་གཞི་ཡོད། ལགས་སེ་ལགས་སེ། ཚང་མ་ལོ་ལ་ཡ་ཨ་ནི་རྒྱབ་སྐྱོར་གང་མང་མང་དང་ཡུ་ཊུབ་ནང་ལ། ལགས་སེ། སྐལ་ནོར་རྡ་ས་ཡིན་ཡུ་ཊུབ་མིང་ལ། ལགས་སེ་ལགས་སེ། རྒྱབ་སྐྱོར་གང་མང་མང་ལྷན་རྒྱས་གང་མང་གནང་རོགས་གནང་། ཡིན་ད་ཡིན། ང་རང་ཚོ་བོད་པས་བོད་པ་ཡ་མ་བྱས་ན་སུས་བྱེད། ལགས་སེ། ཐུགས་རྗེ་གནང་རྒན་ལགས། བཅར་འདྲི་དང་ལེན་གནང་བ་ཐུགས་རྗེ་ཆེ། ལགས་འོ། ཚང་མ་ལོ་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་ཐོག་མར་རྒན་ལགས་ཀྱིས་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། ད་རྒན་ལགས་འདུག་ལམ་ཁ་ལ་ཕེབས་བསྡད་ཤག་རེད་བ། ང་གོས་ལོག་ཡག་པོ་གོན་མེད་གསུངས་འདུག་ཡིན་ནའི་ངས་འཇུས་བཞག་ཡིན་པ་ས་ཆེ། ལགས་སེ་རྒན་ལགས། ཨ་ནི་ཐོག་མར་རྒན་ལགས་སྐུ་མཁྱེན་ང་ཚོ་དེ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ལགས་སོ། ངའི་མིང་ལ་སྤྱིར་བཏང་གི་མིག་དམར་ཆུང་བདག་ཡིན་རོ། ལགས་སེ། ངའི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ངའི་མིང་མིག་ཆུང་ཟེར་ཡོད། ད་མིང་བསྡུས་བཞག་ཡོད་ར་ཞིང་། ང་སྤྱིར་བཏང་ད་གཞས་བཏང་ཡ་འགོ་བཙུགས་ཡས་དེ་སྔོན་མ་ཡིན་རྒྱུ་དེ་སློབ་གྲྭ་ནས་བཏང་གི་ཡོད། ད་ཡིན་ནའི་ད་ལྟ་སྤྱི་ཚོགས་ནང་ལོགས་ལ་མར་ཐོན་ཡ་ད་དེ་འདྲས་དེ་ད་སྔོན་མ་ཡིན་ན་ང་ཚོ་ད་འོད་སྡེར་ཟེར་རོ། འོད་སྡེར་བཏོན་ཡ་ད་འགོ་བཙུགས་ཡས་དེ་2012་དུ་བ་ནས་འགོ་བཙུགས་ཡིན། དེ་ནས་སྤྱིར་བཏང་ང་གཞས་བཏང་ཡ་འདུག་སེ་འགོ་བཙུགས་ཡིན། ཨ་ནི་རྒན་ལགས་ད་ལྟ་བར་དུ་ད་ང་ཚོ་གཞས་བཏང་རྒྱུ་མང་པོ་ཞིག་མཐོང་སོང་། དེའི་ནང་ལོགས་ནས་ད་རྒན་ལགས་ཁྱེད་རང་གི་གཞས་དགའ་ཤོས་ག་དེ་ཡིན་པས། ཨ་ནི་རྒྱུ་མཚན་ག་རེ་ཡིན་ན། ང་རའི་གཞས་གསུངས་པས། ལགས་འོ་ལགས་འོ་ལགས། ང་རའི་གཞས་དགའ་ཤོས་ཟེར་ང་སྔོན་མ་ཕ་ཡུལ་དྲན་གླུ་ཟེར་ཞིག་བཏང་མྱོང་། ལགས་སེ། འདི་ང་གཞས་དགའ་པོ་ར་བྱོས། གང་ཚིག་འདི་ང་སེམས་ལ་ཟུག་པོ་ར་བྱོས། ག་ཟེར་ན། ཚིག་འདི་གཞས་ཚིག་འདི་ངས་བྲིས་རྒྱུ་མེད། ད་ལྟ་སྔོན་མ་ད་ལྟ་ང་ཚོ་ངའི་རོགས་པ་ཅིག་གིས་བྲིས་རྒྱུ་རེད། ཨ་ནི་ཚིག་འདི་ནང་ལོགས་ལ་ང་ཚོ་ད་བཙན་བྱོལ་ནང་ལོགས་ལ་སྐྱེས་རྒྱུ་གི་སྤུ་གུ་ཅིག་གིས་ད་བོད་འདི་དངོས་སུ་སོ་སོའི་མིག་གིས་མཐོང་མྱོང་མེད་རྒྱུ་བཟོ་ཞིག་ད་འདི་གི་ཚོར་བ་བརྗོད་ར། བོད་ནང་ལོགས་ལ་ད་དེ་འདྲས་དེ་འདྲས་ཡོད་རེད་དེ་ང་མཐོང་མྱོང་མེད་པའི་ང་སེམས་པ་དཔེ་སྐྱོ་པོ་སེམས་པ་སྐྱོ་པོ་འདུག་ཟེར་བརྗོད་ར། དེ་འདྲས་ཀྱི་གཞས་ཚིག་བརྗོད། འོ་དེ་ད་གཞས་དེ་ང་ད་ལྟ་དགའ་པོ་ར་བརྗོད་ལ་ད་ཅིག་ཚིག་ལ་སེམས་ལ་ཟུག་པོ་ར་བརྗོད། ངས་རྒན་ལགས་གོང་ལ་རྒན་ལགས་རྒན་བསྟན་ནོར་ལགས་ལ་ཕལ་ཆེར་བསྟན་ནོར་ལགས་གསུངས་སོང་། རྒན་བསྟན་ནོར་ལགས་ལ་བཀའ་འདྲི་ཞུ་ཡ་གཅིག་པ་ཅིག་རྒན་ལགས་འདི་ཞུ་འདོད་བྱུང་། རྒན་ལགས་ཀྱིས་བོད་ནང་ལོགས་ཅིག་གཞས་བཏང་མཁན་དགའ་ཤོས་འདྲ་བོ་ཅིག་སུ་ཡིན་པས། ཡང་བཙན་བྱོལ་ནང་ལ་ཡིན་ནའི་རེད། ད་གཞས་བཏང་མཁན་གཞས་པ་གཞས་མ་དགའ་ཤོས་སུ་ཡིན་མིན། ང་བོད་ནང་ལོགས་ནས་སྤྱིར་བཏང་གི་ང་སྔོན་མ་གཞས་མང་པོ་ཉན་ཡོང་རྒྱུ་དེ་ཨ་ཅག་ཟླ་སྒྲོན་ལགས་གཞས་མང་པོ་ཉན་གི་ཡོད། ཨ་ལས་ལགས་སེ་ལགས་སེ། ཨ་ནི་ཡ་དོང་གི་གཞས་འོ་ཉན་གི་ཡོད་རེད་བ། ལགས་སེ། ད་བཙན་བྱོལ་ནང་ལོགས་ད་ལྟ་ད་ང་ཚོ་ བློ་བཟང་བདེ་ལེགས་ཀྱི་གཞས་སྙན་པོ་ར་ཞིག་མཐོང་གི་ཡོད། ལགས་སེ་རྒན་ལགས། ཨ་ནི་བློ་བཟང་ཚེ་བརྟན་ལགས་ཁོ་རང་ཚོ་གཞས་དེ་སྙན་པོ་མཐོང་གི་ཡོད། ཨ་ནི་ལགས་སེ། ཅོ་ཚིག་རྒྱུ་མེད་ལ་ཁོང་ཚོ་ཡོད་ར། ལགས་སེ་རྒན་ལགས། ཁོང་ཚོའི་གཞས་དེ་ཚོ་ང་ད་པོབ་ལ་དེ་ད་དེ་ངེད་ཀྱི་འགྲོ་སྟངས་བར་དང་ར་ད་མོ་ཌརན་པོབ་ལ་བཏང་བ་ར། ལའོ་ལའོ་ལའོ། ཁོ་རང་ཚོའི་གཞས་ང་མང་པོ་ཉན་གི་ཡོད་ལགས། ལའོ་ལའོ་རྒན་ལགས། ཨ་ནི་ད་རེས་ད་རྒན་ལགས་ཁྱེད་རང་མཉམ་དུ་ལ་ཅིག་གཞས་པ་གཞས་མ་དེར་མང་པོ་ཕེབས་ཤག་ལའོ། དེ་ཡིན་དུས་ཨ་ནི་རྒན་ལགས་ཁྱེད་རང་རྣམ་པ་ཕར་ཚུར་ད་ཅིག་ཏན་ཏན་རང་གཞས་སྒང་ལ་བཀའ་མོལ་ཕེབས་ར། ལའོ། དེ་ཡིན་དུས་ཅིག་ཁོ་རང་རྣམ་པ་མཉམ་དུ་མཇལ་ནས་རྒན་ལགས་ཚོར་བ་ག་རེ་རོ་ལས་ཟེར། ད་ཡག་པོ་འདུག་དེ་སྤྱི་བཏང་གི་ད་མང་ཆེ་ད་གཞས་བཏང་མཁན་མང་ཆེ་སོ་ད་ས་གནས་ད་ག་རང་རྡ་རམ་ས་ལ་རང་ནས་རེད་ཤག་ར། ད་ད་ལྟ་གཅིག་གཉིས་ད་ལྟ་དེ་བསྟན་འཛིན་དོན་ཡོད་ལགས་ཁོང་ཚོ་ཡིན་ན་ད་སི་ཀིམ་ནས་ཚུར་ཕེབས་ཀྱི་རེད། ད་ལྟ་དེ་དམག་མི་ཁོ་རང་རུ་ཁག་ཁོང་ཚོ་ཕ་ནས་ཕེབས་ཀྱི་རེད། ད་དེ་ནང་ལ་ངོ་ཤེས་པ་དེ་འདྲ་ཁ་ཤས་བྱོས། ད་ང་ཚོ་ཕར་ཚུར་བྱས་སྐད་ཆ་འདྲ་བོ་བཤད། ཨ་ནི་ཇོ་མ་ད་ང་ཚོ་ཡར་རྒྱས་ག་རེ་བཏང་དགོས་ཡ། ད་གཞས་གསར་པ་བཟོ་དུས་ཙམ་པ་ག་འདྲས་བཟོ་དགོས་འདུག་དེ་འདྲས་ཀྱི་སྐད་ཆ་དེ་འདྲས་ཁ་ཤས་བཤད་མྱོང་། ལགས་སེ། དེ་ད་ཡར་རྒྱས་ཀྱི་རྣམ་པ་འདྲ་བོ་དེ་འདྲ་བོ་ཞིག་རེད་ད། རེད་རེད་རྒན་ལགས། དེ་འདི་འདྲས་གསུང་དུས་ཙམ་པ་ཡང་ང་རྒན་ལགས་འདི་ཞིག་བཀའ་འདྲི་ཞུ་འདོད་བྱུང་། ད་ཡར་རྒྱས་ཀྱི་རྣམ་པ་ལབ་དུས་རྒན་ལགས་ཁྱེད་རང་གི་ངོས་ནས་ཅིག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་གཞས་པ་གཞས་མ་རྣམ་པ་གི་ད་ལྟ་སྤྱི་བཏང་དངོས་གནས་ཚད་མཐོ་པོ་ཞེ་པོ་ཅིག་ལ་སླེབས་ཡོད་རེད་བ། དུས་ཚོད་ཀྱི་འགྱུར་བ་བྱས་བྱས་མཉམ་དུ། ཡིན་ནའི་ད་རྒན་ལགས་ཁྱེད་རང་གིས་བྱས་པ་ན་ཡར་རྒྱས་འགྲོ་ཡ་གལ་ཆེ་ཤོས་ཅིག་ག་རེ་གཟིགས་དགོས་འདུག་ད་ངས་དམིགས་བསལ་ད་ཞུ་དུས་ཙམ་པར་དེ་གཞས་ད་གཞས་ཚིག་ལ་ཅིག་ལྟ་དགོས་འདུག་ད་སྤྱི་བཏང་གི་ད་གཞས་ནང་ལོགས་ལས་ད་ང་ཚོ་ད་རིགས་མང་པོ་ཅིག་ཡོད་རེད་བ། ད་R&Bད་པོབ་ད་ཨ་ནི་རེབ་ད་དེ་མང་པོ་ཅིག་ཡོད་རེད། ད་ང་ཚོའི་གི་ད་འབྲེལ་བ་ཆགས་ཡ་དེ་པོབ་དང་འབྲེལ་བ་ཆགས་ཡ་དུས་ཙམ་པ་ད་དེ་ནང་ལོགས་ལ་གཞས་ཚིག་དེ་ཚོ་ད་དེ་ཞིག་བོད་གཞས་རང་གཙང་མ་གཙང་མ་རང་དུ་བྱས་བསྲེས་ཀྱོག་མེད་པ་བྱས་དེ་འདྲ་རང་ཅིག་ཡོད་ན་དེ་ཞིག་ཡག་ག་མེད་འགྲོ་བསམ་གི་འདུག་ད་ང་ཚོ་སྤྱི་བཏང་གི་བོད་པའི་རིག་གཞུང་དང་ག་རེ་ཡིན་ནའི་ད་ཅིག་ཉར་ཚགས་བྱེད་དགོས་ཡ་དེ་གལ་ཆེན་པོ་ར་ཞིག་མཐོང་གི་ཡོད། ང་རང་ད་དེ་ནང་ལོགས་ལས་ཀ་བྱེད་དུས་ཙམ་པ་ཨ་ནི་འདིའི་ཐོག་ལ་ད་བོད་གཞས་རང་གཙང་མ་ཅིག་ཡིན་པ་བྱས། ཨ་ནི་ད་དེ་འདྲ་འདྲ་བོ་ཅིག་གཙོ་བོ་ད་བོད་གཞས་གཙང་མ་འདྲ་བོ་ཅིག་ཡོད་ན། ལགས་སེ་རྒན་ལགས། ཨ་ནི་འདི་ནང་ལོགས་ལས་ཨ་ནི་རོལ་ཆ་དང་དེ་ཚོ་ཡིན་ནའི་ད་ཅིག་ང་ཚོ་སྲོལ་རྒྱུན་གྱི་རོལ་ཆ་དེ་འདྲས་ད་གང་མང་མང་ཅིག་བེད་སྤྱོད་བཏང་བྱས་དེ་འདྲས་ཀྱི་ཐོག་ལ་བཏང་ཐུབ་ན་དེ་ཡག་མེད་འགྲོ་བསམ་གྱི་འདུག་ལགས་སེ། ལགས་སེ་རྒན་ལགས། ད་དེ་ནས་འདི་ཞིག་བཀའ་འདྲི་ཞུ་ན་བསམ་སོང་། ད་ད་རེས་ཀྱི་དུས་སྟོན་འདི་འདྲའི་འདྲ་བོ་འདྲ་བོ་ཡིན་པ་ཡིན་ན་ད་རྡ་རམ་ས་ལ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་རྒན་ལགས་ཁྱེད་རང་རྣམ་པ་གི་གཞས་བཏང་མཁན་གཞས་པ་རྣམ་པ་ཡིན་པ་ཡིན་ན་ལས་ཅིག་ཉི་མ་གསུམ་དེ་འདྲའི་ཕར་བཏང་བསྡད་ཡ་དེ་འདྲའི་ཡུན་རིང་པོ་དེ་འདྲའི་ཕལ་ཆེར་ཐོག་མ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་རྡ་རམ་ས་ལ་ང་གཞན་པ་ཞུ་ཐུབ་མེད་རེད་བ། ཡིན་དུས་ཙམ་པ་ལ་ད་དེ་ཕེ་ཨ་ནི་ཁྱེད་རང་རྣམ་པ་གི་གཞས་གསན་གཟིགས་གནང་མཁན་ཚང་མ་བོད་པ་ཙམ་མིན་པའི་གི་ཅིག་དེའི་ཡུལ་མི་མང་པོ་ཆགས་དུས་ཁོང་རྣམ་པ་གི་དགའ་ཕྱོགས་ག་ཚོད་གནང་གི་འདུག་ལབ་ཡ་དང་། དེ་ལ་རྒན་ལགས་ཀྱི་མ་འདྲ་ཚོར་བ་ཅིག་ག་རེ་སླེབས་སོང་ཡ། ལགས་སོ། རེད། ད་ནམ་རྒྱུན་ཡིན་ན་ད་ང་ཚོ་མང་ཆེ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་གཞས་གཏོང་ག་འགྲོ་བསྡད་ཡོད་རེད་བ། ད་ད་རེས་དེ་དམིགས་བསལ་འདྲ་བོ་བྱས་ད་བཏང་ས་དེ་ད་ས་གནས་གསར་པ་འདྲ་བོ་བྱས་ད་ད་ལྟ་དྲིལ་བསྒྲགས་དང་ས་གནས་འགོ་འཛིན་མཉམ་རུབ་ཀྱི་འདུག་བྱས་ཐེངས་མ་དང་པོ་གོ་སྒྲིག་གནང་སོང་ཙང་སྤྱི་བཏང་གི་གོ་སྒྲིག་ཡག་པོ་གནང་ཤག་རེད་བ། ལགས་སེ། འདི་ནང་ལོགས་ལ་ད་ང་ཚོ་གཟིགས་མོ་གཟིགས་མཁན་བོད་པ་དང་རྒྱ་གར་བོད་པ་གཅིག་པོ་མིན་པ་རྒྱ་གར་དེ་འདྲའི་མང་པོ་སླེབས་ཤག་ར། འདི་ནང་ལོགས་ལ་ད་ངས་བོད་གཞས་དང་རྒྱ་གར་གཞས་གཉིས་ཆ་བཏང་བཏང་དུས་ཙམ་པ་ཨ་ནི་ག་རེ་ཟེར་ད་མི་མང་གི་ཡ་ད་ཅིག་ག་རེ་ཟེར་རེད། ཨིན་ཊར་ཨེག་ཤན་ལབ་ཀྱི་རེད་བ། ལའོ། འདི་ཏིས་ཡག་ག་ཡོད་པའི་བཟོ་ཞིག་ད་རྒྱ་གར་དེ་འདྲ་ཡོད་དུས་ཙམ་པ་རྒྱ་གར་ཁོ་རང་ཚོ་ད་གཞས་ལ་དགའ་པོ་བྱེད། རྒྱ་གར་དེ་ཚོས་བཏང་དུས་ཙམ་པ་ཡང་ཅིག་ཚོར་བ་སྐྱིད་པོ་ར་བྱུང་དེ་ནས་ཡ། ཨ་ནི་ད་བོད་གཞས་ད་ནམ་རྒྱུན་བཏང་བསྡད་ཡོད་ར། ཨ་ནི་རྒྱ་གར་གཞས་བཏང་དུས་ཙམ་པ་ཨ་ནི་རྒྱ་གར་དེ་ཚོ་ལས་ལ་ཧ་ཧོ་ར་བྱེད། དེ་ནས་པ་ཨ་ནི་ཕྱི་ལོགས་ཏུ་འགྲོ་དུས་ཙམ་པ་ད་བཀྲ་ཤིས་བདེ་ལེགས་ལ་ཤེག་ར་བཏང་དེ་པར་བརྒྱབ་དེ་འདྲས་བྱས་དེ་སྐྱིད་པོ་ར་ཡག་པོ་ཡག་པོ་འདུག་ཅི་ད། ལའོ་རྒན་ལགས། ད་ནམ་རྒྱུན་འདྲ་བོ་ཡིན་པས་ན་ང་རང་ཚོ་བོད་པ་མཉམ་དུ་འཛོམས་འཛོམས་ཡིན་དུས་ཁོ་ཅིག་དགའ་དགའ་སྤྲོ་སྤྲོ་རང་ཆགས་ཡོད་རེད། ད་རེས་དེ་དགའ་དགའ་སྤྲོ་སྤྲོ་སྒང་ལ་ཡང་བསྐྱར་དུ་འདུག་སོ་སོ་གི་རིག་གཞུང་འདི་ཡང་མི་གཞན་པ་ལ་སྟོན་ཡ་ཅིག་ཆགས་དུས་ཙམ་པ་ལ་རྒན་ལགས་ཁྱེད་རང་རྣམ་པ་གིས་ཡང་མི་ད་ང་ཚོ་དེ་རང་བཙན་ཡོད་རྒྱུ་རྒྱལ་ཁབ་ཅིག་མ་རེད། དེ་ལས་ཡང་མིའི་ས་ཆའི་སྒང་ལ་སོ་སོ་གི་རིག་གཞུང་དང་འབྲེལ་བའི་ཐོག་གཞས་ཤིག་མར་བཏང་དུས་མི་གཞན་པ་མཉམ་དུ་ཚོར་བ་དམིགས་བསལ་ག་རེ་འདུག་རེད། ད་དེ་ང་ཚོ་ད་རྒྱ་གར་གྱི་ས་ཆ་ལ་བསྡད་དུས་ཙམ་པ་དེ་འདྲས་ཀྱི་བོད་པའི་རིག་གཞུང་ཅིག་ད་ང་ཚོ་སྤྱི་བཏང་གི་ད་འཛམ་གླིང་ནང་ལ་ད་འོ་ཙམ་ཁྱབ་བསྒྲགས་ཡོད་རེད་དེ། ད་ང་ཚོ་རྒྱ་གར་ལོ་ཁལ་ནང་ལོགས་ལ་ད་དུ་བ་ས་གནས་ལ་འདུག་སེ་རིག་གཞུང་ང་ཚོའི་རིག་གཞུང་དེ་འདུག་སེ་ཁྱབ་བསྒྲགས་བྱེད་ཐུབ་པ་དེ་ལ་ཧང་སང་ཡ་ཡག་པོ་རེད་བསམ་གྱི་འདུག་སྤྱི་བཏང་གི་རྒྱ་གར་མང་ཆེ་གི་ད་ཤེས་ཀྱི་ཡོད་རེད་དེ། ད་ད་ལྟ་ད་ང་ཚོ་ད་ཡུལ་ཁ་ལ་ཡུལ་སྤྲོ་འཆམ་པ་ལབ་ཀྱི་རེད་བ། ཊུ་རི་སི་ཊི་དེ་འདྲ་མང་པོ་ཅིག་སླེབས་དུས་ཙམ་པ་ཁོ་རང་ཚོ་མང་པོ་ཅིག་མཉམ་ཞུགས་གནང་ཤག་དེ་ནང་ལོགས་ལ། དེ་གནང་དུས་ཙམ་པ་ཨ་ནི་ཁོ་ཚོས་གི་ལས་ད་བོད་པའི་རིག་གཞུང་དེ་འདྲས་ཞིག་འདུག་བ་བསམ་བྱས་ལྟ་ཡག་རག་པ་དེ་ལ་ཁོ་རང་ཚོ་ལས་དགའ་པོ་བྱུང་ཡོད་ཀྱི་རེད་བརྒྱ་ཆ་100་ངས་བསམ་གྱི་འདུག་ར། ཨ་ནི་མ་འོངས་པ་ལས་དེ་འདྲའི་འདྲ་བོ་ཅིག་ད་མུ་མཐུད་ཐུབ་ན་ཡག་པོ་འདུག་སྤྱི་བཏང་གི། ལའོ། ཨ་ནི་ད་ལྟ་ད་ཉི་མ་གསུམ་བྱས་འདི་ནང་ལོགས་ལ་ཚོང་ཁང་དང་ད་ཅིག་ཙག་ག་ཙིག་གི་དེ་འདྲ་མང་པོ་ཞེ་དྲག་ཡག་པོ་ཞེ་དྲག་གྲ་སྒྲིག་གནང་གནང་ཤག་ཨ་ནི་ད་ངའི་བསམ་འཆར་ད་དུང་དེ་ལས་མང་ང་ཅིག་ཡོད་ན། ས་ཆ་ད་ལྟ་ཉུང་ཉུང་ཅིག་མ་ཞིག་ཟིན་གནང་མི་འདུག་རེད་བ་རེད་བ། དེ་ལས་མང་ང་ཅིག་ཟིན་ཐུབ་ན་ད་དུང་ཏིས་ཡག་ག་མེད་འགྲོ་བསམས། ལགས་སེ་ལགས་སེ་ལགས་སེ། ཨ་ནི་རྒན་ལགས་ཡ་ད་ད་ལྟ་བར་དུ་ལ་ཡ་གཞས་ལ་དགའ་མོས་གནང་མཁན་དེ་ནི་རྒན་ལགས་ཁྱེད་རང་གི་གཞས་ནང་ལོགས་ན་ནི་ང་ཡི་ཅིག་དཔེ་དགའ་མོས་ཡོད་མཁན་ཅིག་ཡིན། དེ་ཡིན་དུས་ཙམ་པ་ལ་ད་འདི་ན་འདི་འདྲའི་ནང་བཞིན་གྱི་ཁོ་རང་རྣམ་པ་ལ་ཡ་ག་རེ་གསུང་ཡ་ཡོད་པས་ཞེས། ལའོ། གཞས་བཏང་མཁན་རེད་ཟེར་ལ། ཨོ་ད་ང་ནི་ད་རེས་རྒན་ལགས་དངོས་སུ་མཇལ་རག་སོང་ར། ཡང་དངོས་སུ་མཇལ་མ་རག་ཉན་དེ་ཡོད་ར་ཁོང་རྣམ་པ་ལ། ཨ་ལས། ཨ་ནི་ད་ད་ལྟ་བར་དུ་ད་ངས་གཞས་ད་ཆུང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 ་དེ་འདྲ་བཏང་ཡོད་རེད། ཨ་ནི་ཚང་མ་ལོག་གིས་དགའ་མོས་ཞེ་དྲག་གནང་སོང་ར། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ངས་ད་ང་རང་གང་ཐུབ་ཐུབ་ཅིག་ད་སྡིངས་ཆའི་སྒང་ལ་ཐོན་བྱས་རྣམ་པ་ཚོ་ལ་ད་སེམས་པ་དགའ་དགའ་སྤྲོ་སྤྲོ་འདྲ་པོ་ཅིག་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་དེ། ད་ཡིན་ནའི་མ་འོངས་པ་ལ་ད་བྱེད་ཡ་གི་ཐབས་ཤེས་ཅིག་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་བ། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་ང་ལ་ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་སོང་། གནང་བ་དེ་ལ་ཐུགས་རྗེ་གནང་། ཨ་ནི་མ་འོངས་པ་ལ་མུ་མཐུད་ཅིག་གནང་རོགས་གནང་ཞུ། ལགས་སེ། ཨ་ནི་ལགས་འོ་རྒན་ལགས། ཨ་ནི་རྒན་ལགས་ཀྱི་བཅར་འདྲི་དང་ལེན་གནང་བར་སྙིང་ཐག་པ་ཐུགས་རྗེ་ཆེ་ཞུ། ལགས་སོ། རྒན་ལགས་ཁྱེད་རྣམས་དཔེ་བྲེལ་བ་རེད་ཤག་ལགས་སོ། ད་རྒན་ལགས་འདང་གི་མི་ག་ཕེབས་ཏེ་ཤག་ངས་ཁོ་རང་ཇུས་བྱས་རྒན་ལགས་ཡིན་གཅིག་མིན་གཅིག་བཀའ་མོལ་གསུང་རོགས་ཞུས་པས། རྒན་ལགས་ཀྱིས་ད་ང་ད་ལྟ་བེད་སྤྱད་བྱས་ཡག་པོ་ཐོན་མེད་གསུངས་སོང་། ད་འདི་ཡིན་དུས་ངས་འདུག་སེ་བྱས་རྒན་ལགས་ཁོང་རང་རྣམ་པ་བྲེལ་བ་དཔེ་རེད་ཤག་ཨ་ནི་ཐབས་ཤེས་མི་འདུག་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་བཟོད་གསོལ་གནང་རོགས་གནང་ཞུ་ཡ་དང་། ད་ལྟ་གི་ད་རེས་ཀྱི་བཅར་འདྲི་ལེ་ཚན་ཨ་ནི་ད་ལྟ་བར་དུ་གསན་གཟིགས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།